སྐྱོབ་པ་སངས་རྒྱས་ཐམས་ཅད་ཀྱི། སྤྱོད་པའི་ཚུལ་གྱི་ཁྱད་པར་དང་། ས་དང་ཕ་རོལ་ཕྱིན་པ་ཡི། ལྷ་མོ་ཁྱོད་ནི་དཔང་དུ་གྱུར། སྐྱོབ་པ་ཤཱཀྱ་སེང་གེ་ཡིས། ཇི་ལྟར་བདུད་ཀྱི་དཔུང་འཇོམས་པ། དེ་བཞིན་བདག་གིས་བདུད་ཀྱི་དཔུང་བཅོམ་པར་བགྱི། དཀྱིལ་འཁོར་ཁྱེད་དཀྱིལ་འཁོར་གྱི་ལས་ཅི་བདེ་བར་གྱིས་ཤིག་ཅེས་གནང་བ་བྱིན་ནས་དེ་ཉིད་དུ་ཐིམ་པར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཨོཾ་གུ་རུ་ཧཱུྃ། ས་གཞི་སྟོང་པ་ཉིད་དུ་གྱུར། ཨོཾ་ལམ་ཧཱུྃ། ས་གཞི་རྡོ་རྗེ་རྡུལ་ཕྲ་རབ་ཀྱི་རང་བཞིན་དུ་གྱུར། ཨོཾ་མེ་དྷི་ནི་བཛྲ་བྷ་ཝ་བཛྲ་བནྡྷ་ཧཱུྃ། རྡོ་རྗེ་ས་གཞིའི་རང་བཞིན་དུ་བཅིངས་ཏེ། ས་གཞི་རྡོ་རྗེ་རང་བཞིན་དུ་བཅིངས་ཏེ་བཏུད་པར་བྱ། ཨོཾ་ཧ་ན། རྒྱན་རྣམས་ཀྱི་སྤྱི་བོ་ནས། ང་དང་པོ་སྒེའུ་ཁུང་གི་སྐབས་སུ་དེ་སྒོ་ནས་མར་སྐྱོད་ཤིག་སྒོ་ནས་མར་སྐྱོད་དང་སྐྱོད་ཚར་བ་དང་མི་ག་ས་དེ་ག་ས་དེ་ཡར་ལངས་མེ་ནུས་ཀུན་བྱེད་པ་འདི་སྐོར་ལ་བྱ་ཆོག་བླ་མ་དང་ཚོགས་པ་ཐམས་ཅད་དེ་ག་ས་དེ་དཔལ་ལ་ཇི་བཞིན་དཀྱིལ་འཁོར་བྲི་རུ་ཟབ་མོ་ཞུ་བ་དེ་པ་དང་དེ་གང་ལ་བྱ་དེ་དོན་ཆུང་མ་སྙིང་པོ་ཆུང་འདི་ནི་མ་འགྲོ་ཅན་ནི་མི་ག་ས་དེ་ང་རྒྱན་ཆོས་ཀྱི་བུམ་པ་དུ་སོ་ང་བུམ་པ་སོ། ཨོཾ་གུ་རུ་ཧཱུྃ། ས་གཞི་སྟོང་པ་ཉིད་དུ་གྱུར། ཨོཾ་ལམ་ཧཱུྃ། ས་གཞི་རྡོ་རྗེ་རྡུལ་ཕྲ་རབ་ཀྱི་རང་བཞིན་དུ། ཨོཾ་མེ་དྷི་ནི་བཛྲ་བྷ་ཝ་བཛྲ་བནྡྷ་ཧཱུྃ། ས་གཞི་རྡོ་རྗེ་རང་བཞིན་དུ་གྱུར་ནས་ཐིམ་པར། ཨོཾ་ཧ་ན་ཧ་ན་བཛྲ་ཁྲོ་ཐུང་། ཨོཾ་མེ་རྡོ་རྗེ་འགྲོ་བ་འདི་ན་འཇུག་པར། ས་ལ་སོགས་པའི་ཆོས་ཐམས་ཅད་སྟོང་པ་ཉིད་དུ་རོ་གཅིག་པའི་རང་བཞིན་དུ། ས་ལ་སོགས་པའི་ཆོས་ཐམས་ཅད་སྟོང་པ་ཉིད་རོ་གཅིག་པའི་རང་བཞིན་དུ། དཀྱིལ་འཁོར་ཆེན་པོ་འདི། དེ་ཚེ་སོ་སོར་འཕགས་དང་འགོག་པ་ལས། མྱུར་སྐྱོབ་བཀྲ་ཤིས་བཀོད་པ་འདི་བདེ་བ། དབང་པོ་སིདྡྷི་བདེ་མཆོག་ཐུགས་དམ་བསྐང་། ཐུགས་དམ་སྐོང་ཞིང་ཡེ་ཤེས་ཉམས་གྱུར། ཐུགས་དམ་སྐོང་ཞིང་ཉམས་ཆག་སོར་གྱུར་ནས། བར་ཆད་སེལ་ཞིང་དངོས་གྲུབ་སྩལ་དུ་གསོལ། གཏོང་བ་མདོ་སྔགས་པ་དང་རྟ་མགྲིན་དབང་པོ་ཡིས། རྡོ་རྗེ་དཔལ་ལྡན། ཨོཾ་ཏྲཾ་བནྡྷ་སྭཱ་ཧཱ། ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར་པ་དང་མན་ངག་ཨོཾ་ནི་རིན་པོ་ཆེ་ནི། ཨོཾ་བུདྡྷ་ཨ་དྷི་པ་ཏ་ཡེ། ཨོཾ་སརྦ་དྷ། ཨོཾ་སརྦ་ན་ཤ་དྷ། ཨོཾ་བྷུ་མི་པ་ཏ། ཨོཾ་སུ་རེ་བྷྱོ། ཨོཾ་ཀི་ན་བྷྱོ། ཨོཾ་མ་ཎི་བྷྱོ། ཨོཾ་མ་ཎི་ཀ་ཎི་བྷྱོ། ཨོཾ་ཌཱ་ཀི་ནི་བྷྱོ། སརྦ་དེ་བ་ཏ་ན་མ་སརྦ་དྷ། བྷ་ཡེ་བྷྱོ་ཤམ་སརྦ་དྷ་ཝ་ཏ་ཕ་ལ་དྷྱ་ན་ཏ་བ་ནི་ཏ་ཡེ་སྭཱ་ཧཱ། ཨོཾ་བུདྡྷ་ཨ་དྷི་པ་ཏ་ཡེ། ཨོཾ་སརྦ་དྷ་བྷྱོ། ཨོཾ་སརྦ་ན་ཤ། ཨོཾ་བྷུ་མི་པ་ཏ། ཨོཾ་སུ་རེ་བྷྱོ། ཨོཾ་ཀི་ན། ཨོཾ་མ་ཎི་བྷྱོ། ཨོཾ་མ་ཎི། ཨོཾ། པོ་འཁོར་དང་བཅས་པའི་བདུད་དང་བགེགས། ནད་འདྲེ་ཀླུ་སྲིན་བཙན་དང་བདུད། ས་གཏེར་གུར་གུམ་ཙན་དན་དཀར་པོ་དང་། གླ་རྩི་དྲི་ངད་འབྲུ་སྣ་ལྔ་དང་ནི། བྱི་རིལ་སྲིན་རྩི་ཧ་རྩི་དུ་བ། ཀ་ནི་ཀ་དང་སྨན་ཆུ་སྣ་ལྔ་དང་། ཆུ་ཡི་སྙིང་པོ་ལན་ཚྭ་རྩི་དུག་དང་། ཤིན་ཏུ་བུ་རམ་དར་རྩི་ཏིལ་མར། མན་ངག་སྙིང་པོ་ལྔ་ཡི་བདུད་དང་བགེགས། མེ་ཕག་གོ་དང་ཟངས་མིག་བ་ལང་སྤྱོད། བྱ་མིག་སྙིང་དང་གླིང་ཕྲན་གྱི་བུ། མི་ནག་རི་རབ་ཀུན་དང་བཅས་པའི་རིགས། མགོན་པོ་འཁོར་དང་བཅས་པའི་བདུད་དང་བགེགས། བདུད་དང་གཉེན་པོ་ཡིད་སྲུབས་སྒོ་གཅོད་ནས། བདག་ཅག་སྒྲུབ་པ་པོ་ལ་དངོས་འདུག་ཨ་ནི་ད་ལྟ་ད་དཔེ་ཆ་ཏོག་ཙམ་དོགས་པ་ཡོད་མཁན་འདུག་ཏོག་ཙམ་ཏོག་ཙམ་སེལ་དེ་ཡོད། ཨ་ནི་དོགས་པ་སོང་ན་ཡང་ཏོག་ཙམ་དཔེ་ཆ་ད་ནང་ཁ་ངོ་བྱས་ནས་ཡང་ནང་ལོགས་ལ་ཏོག་ཙམ་མ་འཁྲུལ་བའི་ཁྱད་པར་ཡོད་ས་རེད་བསམ་གི་འདུག་ཧང་སང་ཡོད་ཅི་རེད། ཟེར་བའི་སྐད་ཆ་རེད་ཟེར་ཡང་བྱས་འགྲོ་གི་འདུག་ཞེད་སྣང་ཤུགས་སླེབས་ཏེ་དངངས་སྐྲག་རེད། གཟུགས་པོ་ཚང་མ་འདར་སིག་རྒྱག་གི་འདུག་ཨ་ནི། དེ་ཡང་ཚ་ཏིག་ཏིག་འགྲོ་ཆགས་འདི་ར། ནང་ལོགས་རིག་པ་འདི་ཚོ་ཡོད་ར། དེ་ཚ་ཏིག་ཏིག་འགྲོ་ཆགས་ཅིག་རང་བཞིན་མེད་པ་ཁོ་རང་ཆུ་ནང་བཞིན་ཕར་དར་ཡོང་ལ་ད་རིག་པ་འདི་དར་ཡོང་དུས་ལོ་རྒྱུས་འདི་ཤ་ཤ། ན་ན་ཧཱུྃ། ཨ་ལས་བྱུང་བའི་ཨརྒྷཾ་ཤབྡ་ཨཱཿ་ཧཱུྃ། ཤྲཱི་ཏྲཱི་ཡ་བྷུ་ཏྲི་ཏ་ན་ན་ཧཱུྃ། ཡཾ་ལས་རླུང་གི་དཀྱིལ་འཁོར་ཨོཾ་ཨཱཿ་ཧཱུྃ། རང་གི་ཐུགས་ཀྱི་ཧཱུྃ་དངོས་མེད་མ། ས་མ་ཡ་སྭཱ་ཧཱ་ཨཱཿ་ཧཱུྃ་བྷེ། ཨོཾ་ཤྲཱི་ཏྲཱི་ཧ་ཨོཾ་བཛྲ་ཡུ་ཏི་ཨཱཿ་ཧཱུྃ་སྭཱ་ཧཱ། ཨོཾ་བཛྲ་ཤབྡ་ཨཱཿ་ཧཱུྃ་སྭཱ་ཧཱ། ཨོཾ་ཤྲཱི་ཏྲཱི་བྷུ་ཏྲི་ཏ་ན་ན་ཧཱུྃ་བྷེ། ཨོཾ་ཨཱཿ་ཧཱུྃ། གཟུགས་མཆོག་ཕྱོགས་མདོག་དྲག་པོ་ཆེ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ཨོཾ་ཤྲཱི་ཏྲཱི་ཧ་ཨོཾ་བཛྲ་ནུ་ཏི་ཨཱཿ་ཧཱུྃ་སྭཱ་ཧཱ། ཨོཾ་བཛྲ་ཤབྡ་ཨཱཿ་ཧཱུྃ་སྭཱ་ཧཱ། བདུད་འཇོམས་ཕྲིན་ལས་རྣམ་སྲས་མགོན་པོ་གཏོར་ཆེན་ལྷ་མོ་བསྟོད་པ་སྒྲོལ་དཀར་ནི་འདིའི་བར་དུ་ཡོད། ལྷ་མོ་བསྟོད་པ་ཞེས་རྣམ་སྲས་ཞེས། རྣམ་སྲས་མགོན་པོ་གཏོར་ཆེན། ནི་ལྷ་མོ་བསྟོད་པ་ཀ་ལི་འདིའི་བར་དུ་ཡོད། གང་བ། ཇོ་བོ་གང་ཞིག་འདི་དག་ཚིག་གིས་སྒྲུབ་པ་དེ། ཆད་པའི་དུས་ཚོད་ཕལ་ཆེར་ཚུགས་པ་དེ། ས་དང་པོ་ན་ནི་ཡེ་ཤེས་པ་དེ། སྡུག་བསྔལ་དབང་ཕྱུག་འཁོར་བཅས་ཉོན། ཨོཾ་ཧྲཱིཿ་ཏྲཱི་བྷུ་ཏྲི་ཏ་ན་ན་ཧཱུྃ་བྷེ། ཨོཾ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་སྟོང་པའི་ངང་ལས་སྟོང་པའི་ངང་ལས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་ཉིད་དུ་སྟོང་པའི་ངང་ལས་པ་ལས་པདྨ་དང་ར་ལས་ཉི་མའི་དཀྱིལ་འཁོར་གྱི་སྟེང་ཨ་ལས་ཚོགས་བདག་དཀར་པོ་ལ། སྐུ་ལ་ཁྲག་གི་ཐིག་ལེ་དང་། ཁྲག་གི་མཚོ་རེ་དང་། དེ་བཞིན་གྱི་ཆུ་བོ་བརྒྱད་ཀྱི་ལྟེ་བ་ན་ཉི་མ་འཆར། ཁྲོ་བོ་ཀ་པཱ་ལ་བཞུགས་པ། ཤ་ཟ་མཁའ་འགྲོ་བྱེ་བའི་འཁོར་དང་བཅས་པ། བུམ་པའི་མདུན་དུ་གནོད་སྦྱིན་དཔག་ཏུ་མེད་པས་བསྐོར། ཕྱི་ལས་ཕྱི་དྲག་པོ་ལ་སྐུ་དང་། ཕྱག་བཞི་ཕྱག་གཉིས་མ། ཁ་གདངས་ཤིང་མཆེ་བ་གཙིགས། ནག་ལ་འོད་དཔག་མེད་པ། སྤྱི་གཙུག་དམར་པོ་གནོད་སྦྱིན། དགྲ་བགེགས་ལ་བླ་མེད་དོན་དང་། རྒྱལ་བ་རྣམས་ནི་གཙང་གྱུར་ཅིག། མི་གཡོ་རྟོག་པ་མི་མངའ་ཡང་། སྲིད་ཞིའི་ཚུལ་གྱིས་བཞུགས་སར་བྱོན། ཡེ་ཤེས་རྣམས་ལ་སྐུ་ཁྲུས། ཨོཾ་སརྦ་ཏུཏྟཱ་ར་ཀ་ཡ། བ་དུ་ཡོན་ཤ་བ་ཙི་བ་ཤི་གང་མ་ཡེ་རབ་ཏུ་འཁྲུགས་པའི་རྟོག་པ་ཅན་སོགས་སུ་ན་ལྡན་པ་མཆེ་བ་རྣོན་པོ་ཞི་བྱེད་རྩེ་པོ་དབུ་སྐྲ་སེར་པོ་གྱེན་དུ་མི་གཡོ་དབུ་སྐྲ་སེར་པོ་གྱེན་དུ་བརྩེགས་ཤིང་ལུས་པོ་སྐམ་པོ་མ་ཡི་སྐུ་ལ་ཁྲ་ས་པའི་མགོ་བོ་རློན་པ་ལྔ་བཅུ་དོ་ཤལ། ཁྲ་བ་ཁྲ་ས་པའི་མགོ་བོ་རློན་པ་ལྔ་བཅུ་དོ་ཤལ་ཅན་རུས་པའི་རྒྱན་རྣམས་ཀྱིས་བརྒྱན་པ་གཞལ་ཡས་ཀུན་གྱི་རྒྱན་བརྒྱན་པའི་མ་ཡེ་རབ་ཏུ་འཁྲུགས་པའི་གདན་ལ་ཏིང་ངེ་དམར་པོ་གྱེན་དུ་ལངས་པའོ། གཞན་ཡང་དུ་པདྨ་དང་ཉི་མ་དང་སྒྲ་གཅན་རྣམས་ཀྱི་སྙིང་ག་ནས་བརྩིགས་པའི་མ་ཡེ་རབ་ཏུ་འཁྲུགས་པའི་དེ་ཉིད་ཡ་ལས་ཐོད་པའི་ཚངས་པ་དེ་ལས་འོད་འཕྲོས་རང་གི་གདུག་པ་ཅན་ཐམས་ཅད་ཚར་བཅད་ཚུར་ཡུལ་ཐོག་ལ་ཐིམ། དེ་ཡོངས་སུ་གྱུར་པ། དེ་ཡོངས་སུ་གྱུར་པ་ལས་གཤིན་རྗེ་ཆོས་ཀྱི་རྒྱལ་པོ་སྐུ་མདོག་མཐིང་ནག་ཞལ་གཅིག་ཕྱག་གཉིས་མ་ཡེ་རབ་ཏུ་འཁྲུགས་པའི་ཁོང་པ་ཅན་ར་ནུ་ཡི་དམ་ལྡན་པ་བསྐལ་པ་ཆེན་པོའི་བདུད་ཀྱི་མེ་ཡི་ཕུང་པོ་དང་མཚུངས་པ་སྤྱི་གཙུག་བདག་མེད་དུ་རྟོགས་པ་ཞལ་ལ་རབ་ཏུ་ཕ་རོལ་མཆེ་བ་རྣོན་པོ་བཞི་གཙིགས་ནས་ཞལ་རྣམ་པར་གྱུར་པ་སྨིན་མ་དང་མ་རབ་ཏུ། སེང་དཀར་ཞེས་བརྗོད་ལ་མི་བཟང་བདུད་ཀྱི་དམག་དཔུང་། འཁོར་འདས་རིན་ཆེན་ལྗོན་ཤིང་གིས། རྒྱལ་བའི་མཚན་ནི་དབྱེ་བར། ཀ་ལ་ཏ་ཙ་ཞེས་བརྗོད་ཚང་བའི་ཚེ། 84000་ཆོས་ལ་བསྔགས་གྱུར། བདག་ཅག་དད་པས་ཚིམ་ཞིང་དབུལ་བ་ཡིས། འགྲོ་བའི་སངས་རྒྱས་སུ་ཡང་ཐོབ་པར་ཤོག། ཨོཾ་ཏནྟ་ཤུདྡྷ་ཡ་ཨཱཿཧཱུྃ་སྭཱ་ཧཱ། ཆོས་ཀྱི་རོ་ཡི་དགའ་བ་ཡིས། འགྲོ་བ་ཐམས་ཅད་ཚིམ་མཛད་པ། རོ་མཆོག་བརྒྱ་ལྡན་ཞལ་ཟས་རྣམས། དབུ་ཆེན་རྒྱལ་བའི་ཞབས་པད། འོད་སྟོང་གསེར་གྱི་མཆེ་བའི་པདྨ་དང་། རིམ་པ་ལྟར་མང་ཡིད་འོང་ཤར་གྱི། ཉེ་བར་ཕྱེ་བས་མཁའ་མཉམ་སེམས་ཅན་གྱི། ཐར་པའི་གྲོང་ཁྱེར་སྒོ་མཆོག་ཕྱེ་བར་ཤོག། ཨོཾ་བཛྲ་ཨུ་ག་ཏ་ས་མ་ཡ་ཏྲ་བི་ཤ་ཡ་ཧཱུྃ། ཨོཾ་ཁེངས་ཀ་ཏྲི་ཧཱུྃ་ཕཊ། ཡམ་ལས་རླུང་གི་དཀྱིལ་འཁོར། ཨོཾ་ཨཱཿཧཱུྃ། ཨོཾ་ཤཱནྟ་ཧཱུྃ་པཾ། ཨོཾ་ཤོ་དྷ་ནི་ཤོ་དྷ་ནི་སརྦ་པཱ་པ། ཨ་ནི་སིདྡྷི་ཡེ་དྷི་ཏེ་ཏུ་ན་བ་ཙ་ཏ་ཅི་པ་ཅང་བ་ཀྱི་རོ། ཨོཾ་སརྦ་ཨ་བྷ་ཡ་ཨ་ག་ནི་ཤོ་དྷ་ནི་བུདྡྷ་ས་མ་ཡ་ཧཱུྃ། ཨིན་ར་དྷ་ནི་དཀྱིལ་འཁོར་གྱི་ཕྱི་རོལ་དུ་སྐུ། མཁྱེན་རབ་དཔའ་བོ་རབ་ཏུ་ཁྲོས་ཤིང་ཤིན་ཏུ་ཕྱག་རྣམ་པར་བསྐྱོད་ཅིང་མཆེ་བ་རྣོན་པོ་བཞི་གཙིགས། སྤྱི་གཙུག་དམར་ཞིང་གཏུམ་པ་གློག་ལྟར་འཁྱུག་ཁྲོ་གཉེར་ཤིན་ཏུ་དབུ་སྐྲ་ཁ་ཟས་མེ་དབུ་སྐྲ་ཁ་ཟས་གྱེན་དུ་གཟིར། སྨ་ར་དང་སྨིན་མ་བདུད་དང་མེ་རབ་ཏུ་བསྐོར། ཕྱག་རྣམ་པར་བགྲད་ཅིང་ཧ་ཡང་གིས་ཀྱང་དྲུག་ཏུ་དཀྲོལ། ཕྱག་གཡས་ཀྱི་དང་པོ་ན་གྲི་གུག་གཉིས་པ་ན་ཐོད་པའི་ཕྲེང་བ། གསུམ་པ་ན་ཐོད་པའི་ཌ་མ་རུ་དྲག་ཏུ་དཀྲོལ། གཡོན་གྱི་དང་པོ་ན་ཐོད་ཁྲག་གཉིས་པ་ན་ཙནྡན། གསུམ་པ་ན་དུག་ཤིང་ཞགས་པ་འཛིན་པ། སྦྲུལ་སྔོན་དུ་དབུ་སྐྲ་ཅན། དམོད་པའི་ཡི་གེ་ཁྲོ་བོའི་དཔུང་གཉེན་གབ་པའི་སྐུ། སྲིན་པོའི་ལག་ཏུ་ལྗང་གུའི་འདུ་ཤེས། དཀར་པོའི་སྐ་རགས་དང་སྐ་མདོག་བཅས་པ། སྟག་གི་པགས་པ་རློན་པའི་ཤམ་ཐབས་ལ། སྐ་རགས་ལྗང་གུའི་སྐ་རགས་ཅན། ཐོ་བ་རབ་ཏུ་བྱེད་ཅིང་ཡན་ལག་ར་ལ། ཟུར་པར་དགའ་བའི་ཚིག་ཅན། མི་མགོ་སྐམ་པོ་ལྔ་ཡི་དབུ་ལ་སྐྱེས་ཚེ། ཁྲ་ཟ་བའི་མགོ་བོ་རློན་པ་ལྔ་ཅན། འདུ་ཤེས་ཅན། དཔྲལ་བ་སིནྡྷུ་ར་ཡིས་ལེགས་པར་བྱུགས་ཤིང་། སྤྱི་བོར་མི་བསྐྱོད་པ་ཡི། ལྟེ་བའི་གནས་ཉི་མ་འཆར་བ། དྲིལ་བུ་ཀ་པཱ་ལ་བཞིན་པ། ཤ་ཟ་མཁའ་འགྲོ་བྱེ་བའི་འཁོར་དང་བཅས་པ། བུམ་པའི་མདུན་དུ་གནོད་སྦྱིན་དཔག་ཏུ་མེད་པའི་དབུས་སུ། ཕྱི་ནས་ཕྱི་དྲག་པ་ལ་སྐུ་མདོག་མཐིང་ནག་ཞལ་གཅིག་ཕྱག་གཉིས། ཁ་གདངས་ཤིང་མཆེ་བ་གཙིགས་པ། རལ་པ་ནག་པོ་གྱོན། མི་མགོ་སྐམ་པོ་ལྔ་ཡི་དབུ་ལ་སྐྱེས་ཚེ།